སྐུ་དགུང་གྲངས་ག་ཚོད་ཟེར་ན། དགོན་པ་འདི་དགའ་ལྡན་བྱ་རྩེ་རེད། ཁམས་ཚན་གོ་ཁམས་ཚན་རེད། ངའི་མིང་ལ་ནི་ཚེ་བརྟན་ནོར་བུ་ཟེར་ཡོད། དགེ་བཤེས་ཚེ་བརྟན་ནོར་བུ། ང་ད་དཔེར་ན་གྲྭ་པ་བྱེད་ཡ་རྩ་བཤད་ན་ལོ་12ནས་གྲྭ་པ་བྱས་ཡིན། ཨ་ནི་ལོ་12ནས་ལོ་20བར་དུ་ནི་དགོན་པ་ལ་བསྡད་ཡིན། དེ་ནས་ནི་བུ་བྲོས་བྱོལ་ཚུར་ཡོང་དགོས་བྱུང་བ་རེད། ཨ་ནི་བྲོས་བྱོལ་ལ་ཤོར་ནས་ཁ་ཚ་གི་ཉིན་གཅིག་ཞུས་ཚར་ཡིན། དེ་འདྲ་ཞིག་རེད། དེ་ལས་ནི་མི་ཚེ་ནང་ཕལ་ཆེ་བ་ད་གྲྭ་ཚང་གི་ལས་ཀ་ལས་འོར་གྱི་ལས་རྐྱེན་ཚོགས་རེད་མ་གཏོགས། དེ་མིན་མི་ཚེ་གཅིག་གཅིག་ག་རེ་ཟེར་དགོས་རེད། ཆོས་དང་མཐུན་པ་ལ་ཅིག་བསྡད་ཐུབ་རེད། བསྡད་ཐུབ། རྒྱལ་བ་རིན་པོ་ཆེ་དང་སོ་སོ་ག་རེ་དགེ་བཤེས་གཉེན་བཀའ་དྲིན་ཡིན་བསམ་གྱི་ཡོད་དེ། དཔེ་ཆ་ཞེ་དྲག་ཅིག་ལྟ་མ་ཐུབ་ན་ལ་གྲྭ་ཚང་གི་ཁག་ཁྲིའི་ལས་ཀ་དེ་ཚོ་བསམ་པ་ནང་ལ་བྱས། ཨ་ནི་ཅིག་མི་ལ་བརྣག་སེམས་གནོད་སེམས་མ་བྱེད་བྱས། སོ་སོ་དེ་བྱས་ཏེ། དེ་འདྲ་འདྲ་ཅིག་ཡིན། ངའི་མི་ལ་སྡུག་ཅག་འདི་འདྲས་ཅིག་བྱས་མྱོང་བསམ་བསམ་འདྲ་ཅིག་གང་ཡང་མི་འདུག་ད་ཡིན་ནའང་ཅིག་ང་ལ་དྲི་བ་རེ་བཏང་ཡོད་ན་འདི་བྱས་སོང་ཟེར་ན། ཨ་ནི་ཅིག་བཤད་ཡོད་ན་མ་གཏོགས་ང་རང་ངོས་ནས་དེ་འདྲའི་འདི་འདྲའི་སྡུག་ཅག་འདི་འདྲས་བྱས་ཡིན་ཨ་བསམ་བསམ་འདྲ་ཅིག་ཅང་མི་འདུག་དེ་དེ་འདྲ་རེད། དེ་འདྲ་རེད། ཨ་ནི། དགུང་ལོ་ག་ཚོད་རེད། ལོ་86 85རེད་འགྲོ་ད། རེད་འགྲོ་དེ་འདྲ་རེད་ད། རྒན་དགུང་ལོ་མཐོ་པོ་ཞུ་ཡས་དེ་གཙོ་བོ་གི་ག་རེ་ན། ད་གཙོ་བོ་སོ་སོ་སྔ་མའི་ལས་འདྲ་རེད་ད། དེ་རེད། ཨ་ནི་ཚེ་འདི་ལ་ཡིན་ན་ཅིག་ག་རེ་ཟེར་དགོས། ཆོས་མེད་ཀུན་གང་ལས་མ་རེད་ན་སོ་སོ་ཚེ་རིང་པོ་བསྡད་ཡ་དང་། ཨ་ནི་ཞོགས་ཀས་ཚེ་སྒྲུབ་འདྲ་བོ། སྔ་དྲོ་ག་ཚེ་སྒྲུབ་འདོན་ཡ་དང་། སྔོན་མ་ནས་བླ་མ་དེ་ཚོ་ཚེ་སྒྲུབ་ཀྱི་དེ་རྗེས་གནང་དང་དབང་དེ་འདྲ་མང་པོ་ཞུས་ཚར་རོ། སྐྱབས་རྗེ་སྔོན་མ་ནང་སྐྱབས་རྗེ་ཕ་ར་རིན་པོ་ཆེ་སྐུ་མདུན་ཞུས་ཚར་རེད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ཞུས་ཚར་རེད། སྐྱབས་མགོན་རིན་པོ་ཆེ་རྩེ་ལ་ཞུས་ཚར་རེད། སྐྱབས་རྗེ་ཟོང་རིན་པོ་ཆེ་ཞུས་ཚར་རེད། བླ་མ་གང་དེ་གས་རེད། དེ་མིན་པ་ཡང་སོ་སོ་དགེ་རྒན་དེ་འདྲས་དེ་འདྲས་དུ་བ་ཞུས་ཚར་རོ། མང་པོ་ཞུས་ཚར་ད། ཞུ་བ་ལ་ད་ཉམས་ལེན་ཡག་པོ་བྱེད་ཐུབ་ཡོད་མ་རེད། ད་གཙོ་བོ་ཞུ་དེ་ཉམས་ལེན་བྱེད་དགོས་རེད་བ། ཁྱེད་རང་རྟག་པར་བཞད་མོ་བཞད་ཞེས་བཞུགས་དོ། ལ། ཐེངས་མ་དེ་བཞད་སོང་ན་ད་དེ་འདྲས་རེད་ད། ང་དགུང་ནག་པོ་བསྡད་དགོས་ཡ་ཅིག་མི་འདུག་བ། ད་དེ་འདྲས་རེད་ཅིག་མི་འདུག་རེད་ད། སེམས་པ་གུ་ཡངས་པོ་དེ་གལ་ཆེན་པོ་རག་གི། རེད་རེད། སེམས་པ་གུ་ཡངས་པོ་དེ་སྐྱབས་མགོན་རིན་པོ་ཆེ་ལ། སོ་སོའི་འཕྲོད་བསྟེན་རེད་གསུང་གི་འདུག་བ། སེམས་པ་གུ་ཡངས་པོ་བྱེད། སྡུག་བསྔལ་ཀུན་ནས་སོ་སོའི་སྡུག་བསྔལ་རེད་མ་གཏོགས། སྡུག་བསྔལ་ཀུན་བསྡད་ནས་དྲག་འགྲོ་ཡ་ཅིག་ཡོད་མ་རེད་བ། སྡུག་བསྔལ་སྐྱེ་འོང་དེ་བལྟས་ཚེ་ཚོ་གུ་ཡངས་པོ་བྱེད་སོ་སོ། ད་དངོས་གནས་སྐྱབས་མགོན་རིན་པོ་ཆེ་གསུང་གི་འདུག་བྱང་ཆུབ་སེམས་དང་དེ་འདྲའི་སྒོམ། སོ་སོའི་སྡུག་བསྔལ། སྡུག་བསྔལ་ག་རེ་ཟེར་བ་ད། སྡུག་བསྔལ་དང་ལེན་ཟེར་འདྲ་བོ་དེ་འདྲའི་མང་པོ་སྒོམ་ཡོད་རེད། སྡུག་བསྔལ་ཁོང་ཁྲོ་ལས་ཁོང་ཁྲོའི་ཉེས་དམིགས་དེ་འདྲ་ཡོད་རེད། ཁོང་ཁྲོ་ཟ་འོང་དེ་ནི་ཁོང་ཁྲོ་ཟེར་མཁན་དེ་དགེ་རྩ་ཐམས་ཅད་འཇོམས་བཅུག་གི་ཡོད་རེད་བ་ད། སྐྱེ་བ་སྟོང་རེ་བསགས་པའི་ཁོང་ཁྲོ་གཅིག་གིས་འཇོམས་པ་བྱེད་ཟེར་དེ་འདྲ་ཡོད་རེད་བ། བཟོད་པ་སྒོམ་ཐུབ་ན་དེ། དེ་ལ་སྐྱབས་མགོན་རིན་པོ་ཆེ་གིས་དེ་སྤྱོད་འཇུག་ནང་ལེའུ་དྲུག་པའི་འགྲེལ་བ་ནང་དེ་འདྲ་གསུངས་འདུག་ཁོང་ཁྲོའམ་ཞེ་སྡང་བཀག་སྟེ་བཟོད་པ་སྒོམ་ཐུབ་ན། ཨ་ནི་བཟོད་པ་ལྟ་བུ་དཀའ་ཐུབ་མེད། ཁོང་ཁྲོ་ལྟ་བུ་ཞེ་སྡང་ལྟ་བུ་ཉེས་པ་མེད་དེ་འདྲ་གསུངས་འདུག་སྤྱོད་འཇུག་ནང་། བཟོད་པ་ཟེར་མཁན་དེ་གཅིག་སྒོམ་ཐུབ་ན་ཕན་ཡོན་ཞེ་པོ་ཞེ་པོ་རེད་འདུག་བཟོད་པ་ཟེར་མཁན་དེ་ད་ཁོང་ཁྲོ་ཟ་འོང་དུས་སྒོམ་ཐུབ་པ་བྱེད་དགོས་རེད་མ་གཏོགས། ཁོང་ཁྲོ་ཟ་འོང་དུས་སྒོམ་མ་སྒོམ་བྱས་ཁོང་ཁྲོ་ཟ་ནས་སྔོན་ནས་སྒོམ་ཡ་བྱེད་མ་རེད་བ་ད། ད་ཁོང་ཁྲོ་སླེབས་འོང་དུས་ཨ་ཙི་ད་དེ་འདྲ་བྱེད་མ་རེད། སོ་སོ་རང་མ་སྐྱིད་མི་མ་སྐྱིད་རེད་བསམ། དེ་ལས་ཅི་ ཅིག་མཐོང་དུས་ན་ཨ་ལས་ཁུ་ཡོད་ཀྱི་ཕར་སུ་ཕར་ཁོ་འགྲོ་ཅག་ཕར་ཡན་འགྲོ་ར། འདི་རེད། ད་ཚོ་བ་སུ་ཨ་ནི་ཚེ་རིང་པོ་དེ་ཚེ་ཐར་འདྲ་པོ་དེ་བཏང་། གསུང་ཆོས་དོན་གྲུབ་དེ་འདྲའི་ཚེ་ཐར་བཏང་། ཨ་ནི་དཀོན་མཆོག་ལ་མཆོད་པ་ཡག་པོ་ཕུལ། གསུང་ན་འདི་ནི་ཚེ་རིང་པོ་དེ་ཕུལ་ཡོང་གི་ཐུབ་ཐུབ་རེད། ནི་རེད། ངན་ངོན་ལ་སྦྱིན་པ་བཏང་། ཁོ་ཚོ་ཚེ་རིང་པོ་དེ་ལ་དེ་རེད། སྦྱིན་པ་གཏོང་ཡ་དེ་མ་འོངས་པ་ལ་སྦྱིན་པ་སོ་སོ་ལ་ཅིག་མ་འོངས་པ་ཅིག་ག་རེ་ཟེར་ཡག་པོ་འདྲ་བོ་ཕྱུག་པོ་འདྲ་བོ་དེ་འདོད་ན་སྦྱིན་པ་གཏོང་དགོས་རེད། སྦྱིན་པའི་ཕན་ཡོན་རེད་བ། ད་དུ་ཚེ་འདི་ལ་སྦྱིན་པ་ཡག་པོ་བཏང་ན་མ་འོངས་པ་ལ་སོ་སོ་སྐྱེ་བ་ཡག་པོ་ཐོབ་ཐུབ། དེ་བླངས་སོང་ན། དེ་འདྲ་རེད། དེ་འདྲ་སྦྱིན་པ་ཟེར་མཁན་དེ། སྦྱིན་པའི་ཕན་ཡོན་ཆེན་པོ་ཆགས་ན་ཧ་ཡང་ཧང་སང་ཡོད་རེད་བ་ད། དེ་ཉི་མ་བོད་ནས་ཕེབས་སྐུ་ལས་ཞེ་པོ་སྐྱོན་གནང་ར། སྐུ་ངལ་ཞེ་པོ་ཆེ་གནང་ར། དེ་དུས་སེམས་ཀྱི་དཀའ་ངལ་དེ་གདོང་ལེན་ག་འདྲས་གནང་། དེ་དུས་སེམས་ཀྱི་དཀའ་ངལ་དུ་ལེན་སོང་དེ་རྗེས་ཀྱི་དེ་ཙམ་གྱི་དཀའ་ལས་ཁག་པོ་རེད་ཨ། ད་ང་ཅིག་ཅིག་བསམ་ན་དེ་ཟིན་བྲིས་ཀྱི་སྡུག་བསྔལ་ཟེར། ཨ་མོ་དེ་འདྲ་ཞེ་དྲག་དྲན་གྱི་མི་འདུག་གལ་ད་དྲན་མ་སོང་། དེ་ནི་ད་ལྟ་འདི་གོ་གར་ས་བུ་རོ་ད། སོ་སོ་ལ་སྡུག་བསྔལ་དམིགས་བསལ་གྱི་དེ་འདྲའི་འབྱུང་འདི་ཨ་དེ་སོ་སོ་ལས་ངན་དངོས་གནས་སོ་སོ་སྐྱེ་བ་སྔོན་མ་ལས་ངན་དེ་འདྲའི་བསགས་འབྲས་བུ་ཡིན་གྱི་རེད་དང་སོང་། དང་དེ་དེ་ཧ་ཅང་གི་སེམས་ཕངས་པོ་འདྲ་བོ་ཞིག་དེ་འདྲ་ཡིན་ནའང་ད། སོ་སོ་ལས་ངན་སོ་སོ་ལ་འཁོར་བ་རེད་བྱེད་ཡ་ཡོད་མ་རེད་བསམ། འདི་དེ་ཡང་དམིགས་བསལ་བ་འཇགས་འགྲོ་གི་འདུག་རེད་འདུག་ད་ང་ནི་ནི་མ་འདི་བོད་ལ་ཕར་ལོག་འགྲོ་དུས་འདི་ནི་ཆུ་སྤྲེལ་གྱི་འགྲོ་ཡིན་པ་སྔས་མ། 98ལོར། དེ་དུས་དོན་དག་ད་ཆུང་ཆུང་རེད་ཅེས་སོ་སོ་ལས་ཅིག་གི་ལས་སྔ་མ་ཅིག་གི་ལས་ཅིག་ཡིན་གྱི་རེད། ད་ཁོ་རང་ཅིག་མདོག་ཡོད་ཀྱི་རེད་དེ། དེ་ཇོ་ལ་ན་ནས་དེ་བྱོས་ང་དེ་རྒྱ་གར་གྱི་ཙ་མུ་འདྲེ་དང་དེ་འདྲའི་མེ་སོར་ཙ་མུ་འདྲེ་དང་ལྷ་མོ་སྐུ་པར་དེ་འདྲ་དང་། ངས་ནི་བོད་ཀྱི་རྒྱལ་དར་འདྲ་བའི་རྒྱ་གར་རྒྱལ་དར་རྒྱལ་དར་འདྲ་མ་འདྲ་ཆེ་ངེས་བྱུང་ཞིག་ལས་ཆེན་པོ་དེ་འདྲ་ཆུང་ཆུང་དེ་འདྲ་རེད། དེ་འདྲ་དེ་འདྲ་བྱུང་ཨ་ནི། དེ་བྱས་ཏེ། ངས་འདུག་འདུག་ང་ཚོ་འདུག་སྤུ་གུ་སློབ་གྲྭ་དེ་ཚོ་ང་ཚོ་དགེ་ཕྲུག་ཚོ་ཁོ་ཚོ་འདྲ་དེ་ཁོ་ཚོ་དེབ་སྒང་ལ་སྦྱར་ཡ་དང་། ཆ་སྒམ་བཀང་བ་དང་ཇོ་ལ་འདེད་དུ་བ་རྒྱག་གི་འདུག་བ། དེ་འདྲའི་རྙིང་པ་དེ་དེ་སྤྲད་སྐད་ཁེལ་འོང་། དེ་འདྲས་ཀྱི་དེ་ལྷག་འདུག་ད་དེ་དེ་ཡི་དེ་ནི་ང་བཀག་ནས་ནི་འདི་ཁོང་མེད་ཁོང་ཁ་ནས་བཀག་ནས་བཙོན་ཁང་ལ་ཕར་ཁྲིད་སོང་། ད་དེ་ལ་དེ་འདྲས་ནི་རྩེད་ཐང་རེད་བ་རྩེད་ཐང་། ཡ་དེ་འདྲ་ད་བླ་མ་མཁྱེན་ད་སྔོན་མ་ང་ཚོ་ཚུར་བོད་ཡོང་དུས་ཙམ་པ། ང་ཚོ་མི་མང་པོ་འདུག་བ་བསད་ཚར་རེད་རོགས་པ་མང་པོ། ལས་ཀྱི་རྣམ་པ་མི་མང་ཟེར་ང་རང་ད་ལྟ་བར་དུ་རྒྱ་གར་ལ་སྐྱིད་པོ་བྱས་ཏེ་ཐ་མ་ང་འདི་འདྲས་ཅིག་འདུག་བ་ཤི་དགོས་ལས་ཀྱི་ས་ཡིན་པ་རེད་ཨ་བསམ་བསམ་འདྲ་དྲན་སོང་། དེ་ནས་འདྲ་འདྲ་འདྲ་རེད། འདྲ་རེད་དྲན། ལས་སླ་པོ་རེད་ད་བྱས་ཡ་མ་རེད་བསམ། ད་ཡིན་ན་ང་འདི་གྲྭ་ཚང་གི་དེ་དུས་ད་ལྟ་བློ་ལྡན་ཁོ་ཚོ་དེ་བྱས་བྱས་ས་ལས་ཁུངས་དེ་གི་ད་ལས་བྱེད་པ་ཡིན་འདི་དེ་དངུལ་གཉེར་བྱས་ཏེ་རོགས་པ་དེ་ཚོ་ལ་དེ་ཚོ་ད་རྩིས་རྒྱག་རྒྱུ་མ་བྱུང་། ངའི་རོགས་པ་དེ་རྡ་རམ་ས་ལ་ཡང་འགྲོ། ཁོ་མར་མ་ཡོང་པ་བྱས། ཨ་ནི་གྲྭ་ཚང་པ་རྩིས་རྒྱག་ང་འདི་འདྲ་བྱས་ཟེར། ད་དེ་འདྲའི་བྱས་ཡོང་བསམ་ད་ཡོད་མ་རེད་བ། ད་ང་རང་ཟླ་གཅིག་གཉིས་ཀྱི་ནང་ཚུར་ལོག་ཡག་གི་བསམ་བློ་དེ། ཨ་ནི་ཁོ་མར་མ་ཡོང་ཙང་ཨ་ནི་རྩིས་རྒྱག་ས་མ་བྱུང་། ད་དེ་ཇོ་རུ་འདི་རྩིས་རྒྱག་རྒྱུ་མ་བྱུང་། ད་དེ་ཁག་པོ་ཁྱོད་བྱས་སོང་བསམ་བསམ་རེ་དྲན་སོང་། དེ་མ་གཞན་པ། གཞན་མ་དེ་དེ་འདྲ་དེ་འདྲ་རེད་ཀྱང་། གཞན་མ་ད་དེ་འདྲ་ད་ཅོར་དོ་དེ་འདྲ་སྐྱབས་མགོན་རིན་པོ་ཆེ་ལ་ཁ་གཏོང་དགོས་རེད་ཟེར་འདྲ་བོ་དེ་འདྲ་མང་པོ་བྱས་ན་ནི་ད་ག་རེ་བྱེད་དགོས་ན་ཆགས་ལས་ངན་ཞུ་ས་རེད་ད། དེ་འདྲ་ནི་སྐད་ཆ་བཤད་དྲན་མ་སོང་། ཨེ་གོ་ཅིག་ཞུས་མ་སོང་། ཉི་མ་15་16་ཅིག་བཀག་སོང་། དེ་ཡང་འདི་གསང་སྤྱོད་ཅིག་དང་ནང་ལོགས་དེ་གསང་སྤྱོད་འདོམས་ལ་ཕྱི་ལོགས་མར་འགྲོ་བཅུག་གི་འདུག་དགོང་དག་མ་གཏོགས་སྒོ་ལྕགས་སྔོན་དུ་ཕྱི་ལོགས་མར་གཏོང་། ཨ་ནི་དགོང་དག་མཚམས་མཚམས་ཕྱི་པོ་གི་ས་རེ་འདི་ཟ་ཁང་ནང་ཁྲིད་ཁ་ལག་སྤྲད། འདི་དཔོན་པོ་དེ་ཡག་པོ་འདུག་སྙིང་རྗེ། ད་ཁོ་རྒྱ་མིའི་བ་རོ་སྙིང་རྗེ། ཁ་ཡོད་མ་རེད་བ། ཨ་ནི་དེ་དགོང་དག་དཀྲུག་ངན་ཕར་ཚུར་གྱི་རྐྱེན་ངན་དེ་དེའི་དགོང་དག་ཇ་འདྲ་བོ་ཆེར་ཆེར་བཟོས་རྗེས་ངས་བླུག་གི་འདུག་སྙིང་རྗེ། ངས་ཉི་མ་བདུན་བརྒྱད་དགུ་ཅིག་སླེབས་ནས་ང་ཚོ་ཚུར་མཉམ་དུ་ཡོང་མཁན་སུད་སི་ལན་དེ་ཚུལ་ཁྲིམས་རྟགས་གསལ་དང་ང་ཚོ་པར་ཞུ་མཁན་དེ་ཁོང་ཚོ་རེད། ཨ་ནི་སྣེ་ལེན་ཁང་གི་དཔོན་པོ་དེ་བཅས་བྱས་ཀྱི་སླེབས་སོང་། བོད་ལ་ལྷ་ས་སྣེ་ལེན་ཁང་གི་དེ་ང་ད་ལྟ་སྣེ་ལེན་ཁང་གི་དེ་བྱས་སླེབས། ཨ་ནི་ང་ཚོ་དེ་ང་ལ་ཇ་དང་ཁ་ལག་དང་དེ་འདྲའི་ཁྱེར་ཏེ་བཞག་ཨ་ནི་ཁྱེད་རང་ཨ་ནི་དམག་མི་དཔོན་པོ་དེ་འདྲའི་བོད་པ་རེད་ཤག་དཔོན་པོ་ཆེན་པོ་མང་པོ་བཅར་བསྡད་མཁན་ཅིག་གཉིས་སླེབས། གཅིག་དེ་ད་ཞེ་དྲག་རང་ཅང་ལབ་མི་འདུག་གཅིག་དེ་གི་ཨ་ཁ་བསམ་བསམ། ད་སྐུ་ཞབས་ཅན་འདྲ་དོང་དོང་ཞལ་རས་བཞེས་ཏེ་ང་བའི་སྣ་ཁུང་ན་ཚ་བཏང་གི་འདུག་ཨ་ནི་ཨ་ལས་བྱས་ཅང་མི་འདུག་བ་ཟེར་གི་འདུག་དེ་བྱས་ཅང་མི་འདུག་ད་ཨ་ལས། ཨ་ནི་ཡིན་ནའང་སྐད་ཆ་འདྲ་མོ་ཞིག་གསུང་གི་མ་རེད་ལ་གསུང་རྒྱུ་མ་རེད། མ་གསུང་ཨ་ཟེར་གི་འདུག་སྐད་ཆ་དྲིས་ནས། ཨ་ནི་ཡིན་ནའང་གལ་ཆེ་མ་རེད་ཟེར། ཨ་ནི་སྣེ་ལེན་ཁང་གི་དེ་ཁོང་ཚོ་མང་པོ་བཤད་སོང་། ཨ་ནི་ད་དེ་བྱས་སོང་། དེ་ནས་ཨ་ནི་ཉི་མ་ལྔ་འདྲ་ཞིག་དེ་ནས་ཁོ་སླེབས་སོང་། ད་སྐུ་མཁྱེན་ང་ག་རེ་ཡིན་ན་དེ་བྱེད་རོགས་ཟེར། ད་ལྟ་རེད་ད། དེ་རིང་གཟའ་ཉི་མ་རེད། མོ་ཊ་རག་གི་མ་རེད། སང་ཉིན་ཕེབས་ཀྱི་ཡིན་པས། ངས་སང་ཉིན་ནས་ཡར་བཏང་དགོས་ན་འགྲིག་གི་རེད། དེ་རིང་ཕེབས་ཀྱི་ཡིན་པས། ག་རེ་བྱེད། མོ་ཊ་དང་འགྲོ་མཁན་དེ་ཡོད་རེད་ས། ད་ང་ཉི་མ་གཅིག་ཡིན་ན་ཆུ་ཚོད་གཅིག་ཡིན་ན་དོ་རོགས་བྱས་ནས་འགྲོ་དགོས་བསམ་ཐུབ། ད་ངས་ཡིན་ས། ལམ་སང་རོགས་དེ་ཅ་ལག་ཐུག་སོ་ཐུག་ཆོག་རྒྱབ་ཆོག་ཁོ་ཐུག་བྱས། ཨ་ནི་མོ་ཊ་ཁྲིད་སེམས་པ་དང་མོ་ཊ་འདྲ་ལོག་བཏང་སོང་། ཆུ་ཚོད་4་པ་དེ་རེད་བ། 3་དང་ཕྱེད་ཀ་4་པ་དེ་འདྲ་ལྷ་ས་སླེབས་སོང་། ཨ་ནི་ལྷ་ས་སླེབས་ནས་ཨ་ནི་སྣེ་ལེན་ཁང་བྱེད་ཀྱི་འདུག་ཨ་ནི་དེ་ཁོ་ཚོ་ཨ་ནི་ཁང་པ་ཅན་བསྡད་བཅུག་དེ་འདྲ་ཅིག་ལ་ཨ་ནི་ད་ལྟ་ཚུལ་ཁྲིམས་རྟགས་གསལ་ཁོ་རང་ཨ་མ་སླེབས་སོང་། ཨ་ནི་མར་ཁྲིད་མར་ཁྲིད་ཁོ་རང་ཚོ་ནང་ཁྲིད་ཁ་ལག་སྤྲད་པ་ས་ཤ་སྐམ་པོ་སྤྲད་ཇ་འཐུང་། ཡར་སླེབས་སོང་། ད་ཁྱེད་རང་དེ་འདྲ་དེ་བྱེད་དགོས་ཀྱི་མ་རེད། ཁྱེད་རང་མལ་གྲོ་གུང་དཀར་གྱི་དཔོན་པོ་དེ་དེར་སླེབས་ཏེ་བཞག་ཁྱེད་རང་ད་རེས་དེར་གཏུགས་བཞག་ལས་ད་ལྟ་ཡག་པོ་ཡོད་རེད་ཟེར་གྱི་འདུག་ཨ་ཅེ་དེར་འགྲོ་སོང་། ཨ་ནི་ཁོ་འགྲོ་ཚར་ཤག་ལོག་ཚར་ཤག་གཏུགས་ས་རག་མ་སོང་། དེ་ནས་མེད་མ་ཡོང་ན་དཔོན་པོ་གདོང་ནག་པོ་འདྲ་ཞེ་དྲག་ལོག་པོ་འདྲ་ཞུ་གི་འདུག་ད་དེ་ཆོག་དེ། ཨ་ནི་ཁོ་དེ་ལ་ཁྲིད་སྣེ་ལེན་ཁང་གི་པོ་དེ་མི་དེ་ཡག་པོ་འདུག་ཨ་ནི་དེ་གནས་ཚུལ་མང་པོ་བཤད་དེ་ཨ་ནི་ཁོ་གལ་ཡོད་མ་ད་ཕེབས་ཞུ་ཟེར་སོང་། གལ་ཆེ་མི་འདུག་ཐོ་རྒྱག་པའི་འདྲ་བྱས། ས་ཡིག་རྒྱག་པའི་འདྲ་བྱས་ཏེ་ནི་བ་དང་། ཨ་ནི་སང་ཉིན་ཡིན་གྱི་ཡ་ག་དུས་ཕ་གིར་བ་ལ་དོ། ད་དེ་རིང་སང་ཉིན་འགྲོ་མི་འདྲ་ཟེར་ལ། ཨ་ནི་མལ་གྲོ་གུང་དཀར་ཡིན་གཅིག་མིན་གཅིག་ཡར་གཏུག་ཨ་ཟེར། ཨ་ནི་མལ་གྲོ་གུང་དཀར་དཔོན་པོ་དེ་ཚོ་གཏུག་ཡིན། དེ་ང་ཚོ་ལུང་པ་གྲོང་པ་གཅིག་པ་ཅིག་བུ་མོ་གཅིག་འདུག་དེ་ནང་ལ་སྐད་སྒྱུར་འདྲ་བོ་དེ་ཡག་པོ་འདུག་རྒན་ཕ་ཡུལ་སྐད་བརྗེད་གནང་འདོད་འདུག་ཨང་བརྗེད་ཀྱི་མི་འདུག་ང་ཚོའི་ནང་སྡེ་བ་ཡོང་མཁན་བུ་མོ་ཅིག་འདུག་ཨ་ནི་དེ་དཔེ་ཁོ་རང་ཡག་པོ་བྱས། ཨ་ནི་དཔོན་པོ་དེ་ཡག་པོ་ཞིག་འདུག་ད་ཁྱེད་རང་སེམས་ཁྲལ་བྱེད་དགོས་མ་རེད། ད་ཁྱེད་རང་ཐར་ཚར་རེད། ད་འདི་རྒྱ་ནག་པ་སི་ནས་ཡོད་རེད། རྒྱ་ནག་ལ་མར་འགྲོ་གི་ན་ལ་མི་གི་གནས་མཇལ་རྒྱུ་ཞེ་དྲག་ཡོད་རེད། ངས་ཁྱེད་རང་དེ་རུ་བྱེད་དགོས་ཟེར། རྒྱ་མི་དཔོན་པོ་ཞིག་འདུག་རྒྱ་མི་རང་རེད། བོད་རིགས་ཡིན་གྱི་ར། རྒྱ་མི་མ་རེད། བོད་རིགས་མ་རེད། རྒྱ་མི་རང་རེད། ཨ་ནི་འདི་ལ་འདུག་ཨ་ནི་མོ་ཊ་ནང་ལ་ད་ལྟ་ང་ཚོ་ཐང་རྒྱ་ཤང་ཟེར་འདི་ཡང་གང་ཡིན་དེ་ལས་ཁུངས་ཀྱི་འདུག་དེ་བར་དུ་ཁོ་རའི་མོ་ཊ་བཏང་ནས་མོ་ཊའི་ནང་ལ་སྐྱེལ་སོང་། ཨ་ནི་དེ་ནས་ཤང་དེ་བྱས་ཏེ་ངས་དེ་བོད་པ་དེ་ཡང་ང་རང་ངའི་ཨ་མའི་ཕ་གཅིག་མ་གཅིག་ཅོ་ཅོ་ཨའུ་ཅི་དེ་སྤུ་གུ་རེད་ཤག་དེ་ཁོ་རང་ད་བསྡད་མི་འདུག་དེ་དེ་རེད་ས། དེ་མ་ཕེབས་ས་ནི་ཁོ་ཚོ་ནི་མ་མོ་ཊ་མ་རེད། ཁོ་རའི་མོ་ཊ་ཤེས་རྒྱ་ང་ཚོ་འདའ་ཀ་འདྲ་བ་སྐྱེས་སོང་། རྒྱ་མི་དེ་དཔེ་ཡག་པོ་འདུག་མི་ལ་ཅི་རོགས་པ་འདྲ་གོ་ཤ་འདྲ་བྱས། དུག་ལོག་དེ་ཚོ་ཡ་གཅིག་དེ་ཡ་ཡོ་ཅོ་དེ་དེ་བྱེད་ཀྱི་འདུག་རྒྱ་མི་ཡང་ལོ་རྒན་དེ་འདུག་ད་རེས་ནས་བྱས་བྱུང་། དེ་ནས་ཁ་སྐད་རྙོག་དྲ་ཤེས་ཀྱི་མི་འདུག་ང་རང་ཞེད་དེ་ངེས་རེད། ད་གང་འདྲ་ཡིན་ནའང་སོང་། ད་ཁོའི་མི་ལོག་པ་ཆུ་དོ་ར། དེ་ཟེར་ང་སྐྱིད་པོ་སྟ་མ་ཆོག་དེ་བྲལ་ཏེ། དུ་བ་ལྷ་མོ་ད་ག་ལྟ་འགྲོ་ཡིན་པ། ལྷ་མོ་ད་ག་དེ། ནོར་བུ་གླིང་ག་དང་དེ་དེ། ཁ་རི་ཕིའི་རྒྱབ་ལོགས་དེ་བ་ལྷ་མོ་ཕར་ཐོབ་སོང་བ། ལྷ་མོ་ད་ག་དེ་སྐྱིད་པོ་འདྲ་ཚུགས། ཨ་ནི་ང་ཚོའི་ནང་ལ་ཡང་འགྲོ་ནི་ཉི་མ་10་15་ཟེར་རེད། དེ་དེ་ནི་ངའི་སྤུན་ཀྱག་བུ་མོ་དེ་ཡོད་ཚད་དེ་འབྲོག་པ་ཡོད་ཟེར་ན། འབྲོག་པ་ཡོད་ནང་ན་ཡང་དེ་ནི་ཡང་དེ་གཙང་མ་ཡག་པོ་ཞིག་འདུག་ནང་འགྱུར་བ་འགྲོ་བསྡད་ཀྱི། ཉི་མ་རྒན་ཁྱེད་རང་ཆུང་ཆུང་དུས་དང་འགྱུར་བ་འགྲོ་བསྡད། འགྱུར་བ་རྩ་ཅང་ཆེ་མི་འདུག་ད་ཁང་པ་སྐྱོ་པོ་ཞིག་ཆགས་ཆགས་ད། ཁང་པ་ཆེན་པོ་ཞིག་ཡོད་རེད་བ། ཁང་པ་དེ་མི་ཚང་གསུམ་ལ་བགོ་བཤའ་བརྒྱབ་ཤག་གཅིག་དེ་ང་ཚོའི་ནང་ལ་རག་ཤག་གཡས་གཡོན་དེ་མི་ཚང་གཞན་དག་ལ་སྤྲད་ཤག་མི་ཚང་གཞན་དག་སྤྲད་ཤག་དེ་གཡས་གཡོན་མི་ཚང་དེ་ཚོ་གཞུག་ལ་ཁོ་རང་ཚོ་ཡར་རྒྱས་འགྲོ་ནས། ཁང་པའི་འདི་དང་འདི་དེ་ཚོ་ཁོ་རང་ཐོབ་བསྡད་ཀྱི་ཁང་པའི་ལྕམ་ཤིང་གང་ག་འོག་ཟེར་གང་ཟེར་གང་ག་སྔོག་ཁེ། ཁང་པ་ལ་འདི་གཏོང་བཞག་ང་ཚོའི་ནང་གི་ད་སྤྱི་དམངས་དེ་ཡིན་ཙང་དེ་བསྡད་དེ་བཞག་ཐོག་ཁ་ཡར་ཅིག་ཕྱིན་ནས་སེམས་པ་དེ་ནས་ཕངས། ང་མ་ཕྱིན་ད་འདི་འདྲའི་བཟོ་བཞག་ད་དཔེ་ཆ་རིན་པ་ལོག་ཡ་མེད་ན་ནི་ཁོང་ཁྱོད་འགྲོ་ནས་ཁོང་ཚོར་སྤྲད་ཚར་རོ། བྱས་ཡོད་མ་རོ། དེ་ནས་ཡར་སླེབས་འགྲོ་ལ་སེམས་སྐྱོ་ངེས་རེད་ལ། ཐོག་ཁའི་སྐོར་ལས་བྱེད་འགྲོ་ཡིན། ཨ་མ་ལ། གཡས་གཡོན་གང་ག་ནག་ཧུ་ཧུ་རེད་ཐོག་ས་ལ། ཁོ་རང་ཚོ་རྒྱབ་འོག་གི་རྒྱབ་ཤིག་ག་རྒྱབ་ཤིག་ག་ཕ་ཁེ་མ་དེབ་དེ་ཤོག་ད་ང་ཚོ་སྐྱིད་དེ་གི་ཚོ་དང་ཁག་པ་དེ་དོ་དོ་བསྡད་ཤོག་རྒན་ཆུང་ཆུང་ནས་ནང་ནས་ཁ་བྲལ་གནང་ར། རྒན་ཆུང་ཆུང་ནས་ནང་ནས་ཁ་བྲལ་གནང་ར། ནང་ནས་ཁ་བྲལ་སོང་ར་ད། རྒྱ་མི་མ་བསྡད་བར་དུ་ད་ནང་འགྲོ་གི་རེད། དགོན་པའི་ནང་བསྡད་གི་བསྡད་གི་ནང་འགྲོ་གི་འགྲོ་གི་བསྡད་བསྡད་གི་རེད་བ། དུས་སེམས་ནང་གི་དཀའ་ངལ་འདི་འདོད་གི། དུས་སེམས་ནང་དཀའ་ངལ་འདི་འདོད་གི་མ། དེ་དུས་སེམས་ལ་དཀའ་ངལ་ཡོད་མ་རེད་བ་ད། སྐྱོན་ཡོད་རེད། ཡིན་ན་སེམས་ནང་དཀའ་ངལ་ལ་ནི་ཤུགས་ཆེན་པོ་འདུག་གི་སེམས་ཀྱི་ན་ཚ། འོ་ཡིན་རྒྱུ་རེད། ཁ་ཤས་ཡིན་ན་སོ་སོ་རང་སྲོག་བཅད་བཟོ་ད། སྐུ་གཟུགས་དོག་པོ་བྱས་བཟོ་ད། དེ་འདྲའི་མི་རིགས་ལ་ག་འདྲ་གདོང་ལེན་བྱེད་དགོས། འགྲོ་ད། ད་དེ་ཚོ་བསམ་བློ་མ་བཏང་རོགས། རང་སྲོག་བཅད་པ་སོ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 ་བཟོ་བ་རེད་བ་ད། རང་སྲོག་བཅད་ནས་ཕན་ཡ་ཞིག་ཡོད་མ་རེད་བ་བཟང་རང་། བསམ་བློ་མ་བཏང་བ་ཨ། བསམ་བློ་རྒྱ་ཆེན་པོ་བཏང་དགོས་ར། རེད་རེད། ད་དེང་སང་བཏང་ཆོག་ཆོག་ངས་ཁྱེད་རང་ཚོའི་དུས་ཚོད་འདི་དང་ང་ཚོའི་འདི་བརྩིས་ན་ད་ང་ཚོའི་གནས་ཚུལ་འདི་ཚོ་ཆུང་ཆུང་ར་གི། རྒན་སྐུ་ངལ་ག་ཚོད་བསྐྱོན་སོང་། ད་འགྲོ་ཐུབ་དེ་འདྲ་གི་དེ་དཀའ་ངལ་ཡང་དེ་འགའ་ཤས་ཀྱི་སོ་སོ་འདྲ་མ་འདྲ་ཟས་ཟ་མ་ཟ་བཏུང་ཨ་ནི་རང་རང་མ་སྐྱིད་པ་བཟོས། འགའ་ཤས་ཀྱི་ཟས་དེ་ཁ་ལ་འདྲ་མ་འདྲ་ཟ་མཁན་དེ་འདུག་ཨ་ནི་དེ་ན་ཚ་བཟོ་གི་འདུག་ཨ་ལམ་ན་མ་ན། ཁ་ལ་འདི་འདྲའི་གཟུགས་པོ་ལ་གནོད་མཁན་དེ་འདྲ་ཟ་གི་མི་འདུག་བ། སྣ་ཐག་འདྲ་བོ་འཐེན་ན་སེམས་པ་མགོ་སྐོར་བའི་ཏག་ཏག་རེད་དགོས་བ་རེད་ཟེར། ལབ་པས་དེ་ཡིན་གཅིག་མིན་གཅིག་ཁ་ནས་ཟེར་ན་ཁ་ཚོར་སྐད་ཆ་བཤད་བྱེད་དགོས་འདུག་བ། སོ་གང་འཕྲོ་བརླག་འགྲོ་འདུག་སོ་གང་འཕྲོ་སོ་དེར་ནི་ཨ་ནི་ནང་ལོགས་དམར་རེད། ཨ་ནི་ཀེན་སར་ཆགས་ནས་ཤི་འགྲོ་བའི་དེར་བབས་འདུག་བ། ཁྱོད་ཚོ་དེར་འདུག་མེད། སེམས་པ་གུ་ཡངས་པོ་ག་འདྲ་བསྡད་འོང་གི། སེམས་པ་གུ་ཡངས་པོ་ད། ག་རེ་ཟེར་དགོས་རེད། སྡུག་བསྔལ་འདྲ་བོ་དེ་སླེབས་ལ། ང་ཚོས་ད་སྡུག་བསྔལ་སོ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 ་རེད་བཟོ་བ་རེད་ཨ། ངའི་སྡུག་བསྔལ་དེ། རང་གི་སྡུག་བསྔལ་དེ་ག་ལ་ད་སྡུག་བསྔལ་ཞེ་དྲག་འདུག་ད་དེ་གོ་ཆོད་ཤོག་ཨ་ཨོ་ཙོག་ད་དེ་འདྲས་སྡུག་བསྔལ་འདི་གི་གཞན་དག་གི་སྡུག་བསྔལ་གོ་ཆོད་པ་ཤོག་བསམ་བསམ་ད་པ་གཏོང་ལེན་བསམ་དེ་འདྲས་སྒོམ་བཞག་ན་ཡང་ཕན་ཐོགས་གོ་ར་གུ་ཡངས་འགྲོ་གོ་ར། སྐྱབས་མགོན་རིན་པོ་ཆེ་གིས་ནི་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྒོམ་གསུངས། གཙོ་བོ་འདི་ཚོ་སེམས་པ་གུ་ཡངས་འགྲོ་ཡ་དང་། ལུས་འཕྲོད་བསྟེན་ལ་དེ་འདྲ་ཕན་འགྲོ་གི་རེད་བ། ཕན་འགྲོ་དེ་ཨ་ནི་སེམས་པ་གུ་སེམས་པ་སྐྱིད་འགྲོ། ཨ་ནི་ལུས་ལ་ན་ཚ་ཞེ་དྲག་མེད་ཡོང་། དེ་འདྲ་བྱ་དགོས་རེད་བ། སེམས་པ་སྦུ་སུ་ཐོ་འདི་ཨ་ནི་མི་འདྲ་འདྲ་མི་འདྲ་བྱེད། དེ་རེད་བ། ཨ་ནི་མི་ལ་སྤྱོད་པ་རྣམ་འགྱུར་བསྟན་ཡ། སེམས་པ་སྡུག་བྱས་ཏེ་མི་གིས་ལམ་སང་ག་རེ་བྱེད་ཀྱི་འདུག་ན་གི་འདུག་ཅི་ཅི་ཟེར་ལུས་རྣམ་འགྱུར་བསྟན་ན་ཧ་གོ་འདུག་ཁ་ཤས་མི་གཅིག་ལ་ཁོ་རེ་བསམ་སྦུ་སུ་དོག་པོ་དེ་འདུག་དེ་ཁ་ཅིག་སོ་སོ་སྡུག་པ་མ་བྱས་ན་མི་ལབ་ཡ་བྱེད་ད་ཡ་མ་རེད། མི་ལབ་མྱོང་མ་རེད། རེད་རེད། སོ་སོ་སྡུག་ཅག་ག་རེ་ཡིན་ན་བྱས་ཡོད་ན་ནི་མི་ལབ་གི་རེད་བ་ད། དེ་ལབ་ན་ཁོ་རང་ལབ་གི་རེད། སོ་སོ་མ་ཡིན་པ་ཆོས་དང་མ་མཐུན་པ་བྱས་ན་ནི་འཇིག་རྟེན་དང་མ་མཐུན་པ་བྱས་ན་མི་མ་མཐུན་པ་བྱས་པ་དེ་ལབ་ན་ཁོ་ལབ་བཅུག་རྒྱུ་རེད་མ་གཏོགས། མ་ལབ་ཡ་སོ་སོ་བཟོས་ར། མ་ལབ་ཡ་སོ་སོ་བཟོས། མ་ལབ་ཡ་སོ་སོ་བཟོ་དགོས་རེད་བ། ལབ་ཡ་དེ་སོ་སོ་བཟོ་དགོས་རེད་བ། མ་བྱེད་བྱེད་བྱེད་ཟེར་ན་བྱས་བསྡད་ན་ནི་དེ་འདྲ་རེད་བ། མ་ཟ་ཟེར་ཟས་བསྡད་ན་ནི་ད་ག་དེ་རེད་བ། མ་འཐུང་ཟེར་འཐུང་བསྡད་ན་དེ་རེད་བ། དེ་རེད། མ་བྱེད་དེ་འདྲས་བྱས་ན་ཡག་པོ་ཡོད་མ་རེད་ཟེར་ན་དེ་བྱས་དེ་འདྲས་འཐུང་རྒྱུ་ཡོད་མ་རེད། ཆང་རག་འཐུང་རྒྱུ་ཡོད་མ་རེད། སོ་སོ་སོར་གནོད་གི་རེད། ཨ་ནི། ཉེས་པ་ཆེན་པོ་རེད། དེ་འདྲས་བྱས་ནས་བཏུང་དེ་ནས་བྱས་མ་ཉན་ན་ད་ག་རེ་བ་ནི་སོ་སོ་གྱོང་རག་རེད་མ་གཏོགས། རྒན་སྤྱི་པའི་ཞབས་ཞུ་མང་པོ་ཞུས་གནང་ར་ལོ་མང་པོ། དེ་རིང་ཁ་སང་ཡིན་པ་ན་མི་འདྲ་གཞུང་གི་ལས་ཀ་བྱེད་མཁན་ཡིན་པ་ན་སྤྱི་པའི་ལས་ཀ་བྱེད་དུས་ཙམ་པས་གལ་ཆེ་ཤོས་ག་རེ་རེད། སྤྱི་པའི་ཞབས་ཕྱི་ཞུ་དུས་ཙམ་པས། སྤྱི་པའི་ཆེ་ཤོས་གུས་པ་དང་སྤྱི་པ་སོ་སོ་རང་གི་འཇོན་པ་ག་རེ་འདུག་ན་དེ་བསམ་པ་རྣམ་དག་བྱས་ནས་སྤྱི་པ་ལ་ཕན་རོགས་བྱས་ན་སོ་སོ་ལ་ཕན་པ་ལས་སྤྱི་ལ་ཕན་པ་དེ་ཕན་ཡོན་ཆེ་གི་རེད་པ་ད། མི་ཁ་ཤས་འདྲ་འདུག་གི། སྤྱི་པའི་མིང་འཁྱེར་བྱས་སོ་སོའི་དོན་དག་སྒྲུབ་མཁན་འདྲ། ཨོ་དེ་མང་པོ་ཡོད་ད། སྤྱི་པའི་མིང་འཁྱེར་སོ་སོའི་དོན་དག་འདི་རུ་འཁྱེར་གྱི་བྱས། སྤྱི་པ་དེ་སྤྱི་དོན་ཁ་ལ་འཁྱེར་ནས་བསྡད་དེ་ངས་མང་པོ་ཡོད་རེད་ད། ཅི་ཅན་སྡིག་པ་ཡོད་ར། སྡིག་པ་ཡོད་རེད་ནི་མ་རོགས་རེད་བ་ད། ཚེ་མཇུག་སྐྱིད་པོ་ཡོང་མ་ར། ཚེ་མཇུག་མ་ཡིན་ནའི་ད་ལྟ་ནས་སྐྱིད་པོ་ཡོང་མ་ར། སྐྱིད་པོ་ཡོང་མ་རེད། ཚེ་འདི་ལས་ཡག་པོ་ཡོང་མ་རེད། མི་ཆ་བཞག་མེད་ཡ་ཡོང་ཡོང་རོ། སྐྱེ་བ་ཕྱི་མ་མི་ལུས་ལེན་ན་མི་ལ་ཆ་བཞག་ཡ་མེད་མཁན་དེ་འདྲ་ཡོང་རོ། དེ་འདྲ་ཡོང་ཡོང་རེད། ཁ་བསུ་གི་བདེ་སྐྱིད་ར་གི། ཚོ་ཁ་བསུ་གི་བདེ་སྐྱིད་ར། ཁ་ཐུག་སོ་སོ་བདེ་སྐྱིད་ཡོད། ཁ་ཐུག་བ་བདེ་སྐྱིད་ཁག་པོ་རེད་ད་དེ། བདེ་སྐྱིད་ཡོང་ཟེར་དེ། བདེ་སྐྱིད་ཡོང་ཡ་ཁག་པོ་རེད་དེ་མི། སོ་སོ་ད་བདེ་སྐྱིད་རེད་ཅེས། སོ་སོ་ལ་ཅིག་བདེ་སྐྱིད་ཡོང་ཡག་གི་ཆེད་དུ་བྱེད་དགོས་པ་རེད་དེ། དེ་བདེ་སྐྱིད་ཡོང་འགྲོ་ཡོད་དམ་མེད་ཧ་གོ་མ་རེད། གོ་མ་རེད། དེ་ཁོ་ལ་དཔེར་ན། སྨན་ཟེར་མཁན་དེ་ཅིག་ནད་ལ་ཕན་གྱི་ཡོད་རེད་དེ། ཟ་སྟངས་མ་ཤེས་བྱེད་སྟངས་མ་ཤེས་ན་ཡང་། ནད་ཡར་གསོ་ཡག་གི་སྨན་རེད་དེ། ཡར་གསོ་ཡག་དེ། གསོ་རྐྱེན་དེ་འཆི་རྐྱེན་འགྲོ་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ཡོད་རེད། ཁོ་བྱས་མ་རེད་ད། བྱེད་སྟངས་མ་བྱས་ན། བསམ་བློ་གཏོང་སྟངས་མ་དེ་ཡག་པོ་མ་བྱས་ན། སོ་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 གཟུགས་པོ་རང་འགའ་ཤས། སྐྱིད་པོ་ཡི་བསམ་པ་ཡི་སྐྱིད་པོ་འདྲ་ཅིག་ཡོང་ཡག་ཅི་འདྲ་ཡིན་པའི་འགའ་ཤས་ཀྱི་ཟིན་ཐོ། ག་རེ་ཡིན་ན་ཐ་མ་དེ་ག་རེ་བསྟེན་ན་སྐྱིད་པོ་ཞིག་ཡོད་རེད་ཟེར། སྐྱིད་པོ་ཡོང་ཡག་ཡིན་ཟེར་ནས་བྱས་ནས་སྡུག་བསྔལ་བཟོ་གི་ཡོད་རེད་བ་ད། ཆང་འདྲ་འཐུང་ཡག་དང་སྨན་ཟ་ཡག་དེ་འདྲ་ལ། དཔེར་ན། འདི་སྔོན་མ། སེམས་པ་མ་སྐྱིད་མཁན་དེ་བྱས་ནས་དགོང་དག་མཚན་ལ་གཉིད་མ་བརྗེད་སོང་། དེ་དུས་དེ་འདྲ། གཉིད་སྨན་འདྲ་ཟེར་དེ་ཟས་དེ། སྡུག་འགྲོ་ཡ་མི་འདུག་ཡག་འགྲོ་ཡ་མི་འདུག་གང་ས་གང་ཐད་གནོད་ཀྱི་འདུག་ནད་ཡམས་སྐབས་སུ་ར། འོང་འདུག་འདུག་ད་རྒན་ཁྱེད་རང་གཅིག་པུ་ཡིན་མ་རེད། མི་མང་ཆེ། མི་མང་པོ་རེད་ད་རེད་དེ་ཡིན་ན། རེད་རེད། སྨན་ཟེར། ཕན་བྱུང་དེ་གི། སྨན་བྱུང་། སྨན་ཁ་ཐུག་ད་ཅིག་ཕན་ཡོད་དེ་དེ། ཅིག་དེང་གི་ཅིག་སྐྱིད་པོ་རེད་ཡ་ཟེར་བྱ་མི་འདུག་རེད་མི་འདུག་ངས་སྨན་མང་པོ་ད་ཟས་མེད་དེ་དེ་གོང་ད། གནོད་གི་རེད་དེ་ཟ་རྒྱུ་ཅ་ལག་ཤོར་གི་རེད་འདྲ་ཟེར་གི་འདུག་འོ་འདི་འདི་བསྟན་ཏེ་ཕྱེད་ཀ་ཕྱེད་ཀ་ཟེར། ཕྱེད་ཀ་མིན་ཟེར་ཟེར། དུམ་བུ་གསུམ་ཟེར་ཏེ་བཏང་རེད་ཟེར། འདྲ་ཟེར། མི་ཁ་ཤས་རྟག་པར་ཟ་གོ་ལོ། ང་ཅིག་རྟག་པར་ཟ་མང་ཐག་ཆོད་ཟ་འདི། ཅ་ལག་ཤོར་ཡོང་། ཨ་ནི་ཅ་ལག་ཤོར་ཏེ། མི་ཤེས་བྱ། ཁ་ཐུག་འདི་ཞིག་ཕན་གི་སོང་། ད་དེང་སང་གཉིད་ཡག་པོ་འཁྲུག་དེ། དེང་སང་དགོང་དག་ཡག་པོ་སེམས་ཁུག་དེ། དེང་སང་མ་ཉལ་ད་ལམ་སང་གཉིད་ཁུག་འགྲོ་འདུག་